བཀྲ་ཤིས་བདེ་ལེགས། ཤེར་བྱེད་རོགས་བྱ། ང་ད་ལྟ་དེ་ལ་ཤེར་བྱེད་ཐུབ་མི་འདུག་དེ། གལ་སྲིད་དྲ་རྒྱ་ལ་གཟིགས་ཡོད་ན་ཤེར་བྱེད་རོགས་བྱ། རྣམ་པ་ལྷན་རྒྱས། ང་ཤེར་བྱེད་ཐུབ་མི་འདུག་ཨ་ནི། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། བློ་བཟང་འཇམ་དཔལ་ལགས་ཤེར་བྱེད་རོགས་བྱ། ང་ཤེར་བྱེད་ཐུབ་མི་འདུག་ཚོགས་པ་ཁག་ནས་ཤེར་བྱེད་རོགས་བྱ་ལོ། ཁ་ཤས་ལ་ངས་འདི་ལ་ཤེར་བྱས་མེད་འཇུ་བཟོས། སྔོན་མ་ནས་བཟོས་ར་བ་དེ་ཤེར་བྱེད་ཐུབ་མི་འདུག་རྣམ་པ་ལྷན་རྒྱས་ཨ་ནི། ཁྱེད་རྣམ་པ་གིས་ཤེར་བྱས་དྲན་པ་མ་བརྗེད་པ་གནང་རོགས་གནང་། ཐུགས་རྗེ་ཆེ་གནང་། བུ་བཀྲ་ཤིས་ལགས་ཤེར་བྱས་དྲན་པ་མ་བརྗེད་པ་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ཁ་ཅིག་ལ་ནི་ངས་ཤེར་བྱེད་ཐུབ་མི་འདུག་ད་ཅི་དེ་ཚོ་ཚར་སོང་ན་མི་ཏོག་ཙམ་སྒུག་དགོས་བསམ་སོང་། ཨ་ནི་ང་སྐད་ཆ་ཚིག་ཁ་ཤས་བཤད་ཡོད་བ། འདི་ཞུ་དགོས་བསམ་སོང་། ཁྱེད་རྣམ་པ་ཚང་མ་འཚམས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི། ད་རེས་སྤྱིར་བཏང་སྐད་ཆ་དེ་ཏོག་ཙམ་གལ་ཆེན་པོ་འདྲ་བོ་ཡིན་རོ། བ་ཆ་ནི། ང་བདེ་བོ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ཤེར་བྱས་ཀྱི་དྲན་པ་མ་བརྗེད་པ་གནང་རོགས་གནང་། རྣམ་པ་ལྷན་རྒྱས། ཨ་ནི་ད་རེས་སྐད་ཆ་དེ་ཏོག་ཙམ་གལ་ཆེན་པོ་འདྲ་བོ་ཞིག་ཡིན། དེ་བྱས་ནས་ཨ་ནི། ཡིན་ནའི་གི་ངས་ཤེར་བྱེད་ཐུབ་ཡ་གི་ཐབས་ཤེས་བཏང་གི་ཡོད་ད་ར། ཡིན་ནའི་གི་དེ་ལ་ཤེར་བྱེད་བཅུག་མི་འདུག་ར། ཨ་ནི་ཁྱེད་རྣམ་པ་གིས་ཤེར་བྱས་ཀྱི་དྲན་པ་མ་བརྗེད་པ་གནང་རོགས་གནང་ཞུ་ཡིན། ཨ་ནི་ད་མི་11སླེབས་སོང་ར། ངས་ཀྱི་སྐད་ཆ་དེ་འགོ་བཙུགས་བཞག་དགོས་ར། ད་ད་རེས་ང་སྐད་ཆ་བཤད་ཡ་གཙོ་བོ་ག་རེ་ཡིན་ལབ་ན། ད་ད་རེས་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ལ་ཡ་ཨ་ནི་གྲྭ་ཚང་ནས་མར་ཕུད་པ་དེ་ཡིས་ང་ཚོའི་བོད་མི་མང་སྤྱི་ཡོངས་ཐོག་ལ་ནས་གནོད་པ་ག་རེ་སྐྱེལ་ཡོད་མེད་དེ་སྒང་ལ་ཡ་ཨ་ནི་ངས་འགྲེལ་བཤད་ཆུང་ཆུང་ཞིག་རྒྱག་དགོས་བསམ་སོང་ར། ཨ་ནི་སྤྱིར་བཏང་གི་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཨ་ནི་ད་མཁན་པོ་ཡིན་ན་རེད། འབྲས་སྤུངས་སྒོ་མང་གྲྭ་ཚང་གི་ད་ལྟ་ས་ཡིག་རྒྱག་མཁན་མི་14 15ཞིག་འདུག་དེ་གའི་རྣམ་པ་ཚང་མ་ཕྱི་མའི་མངའ་བདག་ཤ་སྟག་རེད། ཨ་ནི་ཕྱིན་དགོས་ཀྱི་རེད། མཁས་པ་ཡིན་གྱི་རེད་ར་བ། ཨ་ནི་ཚང་མ་ལ་གུས་ཞབས་ཡོད། དད་གུས་ཡོད། བརྩི་བཀུར་ཡོད་ར་བ། ཡིན་པ་ཡིན་ན་ཡ་ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་གིས་ག་རེ་མགོ་ཚོས་མི་འདུག་ལབ་ན། དགེ་བཤེས་ཨ་འབྲུག་ཚེ་བརྟན་གྱིས་ནམ་ཞག་རྒྱུན་དུ་ཨ་ནི་གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་བཟོ་བསྡད་མཁན་ཅིག་དང་། དགེ་བཤེས་ཨ་འབྲུག་ཚེ་བརྟན་གྱི་ནང་མི་འདི་ཨ་ནི་ད་ང་ཚོ་ཕ་ཡུལ་ལི་ཐང་ནས་ཡིན་དུས་ཙམ་པ་ལ་ལི་ཐང་གི་ནང་ལོགས་ལ་ཡ་ཨ་ནི་དངོས་གནས་ཀྱི་ནམ་ཞག་རྒྱུན་དུ་ཨ་ནི་གོང་ས་མཆོག་ཨ་ནི་བོད་ལ་གདན་འདྲེན་ཞུ་ཡ་དང་། ཨ་ནི་གོང་ས་མཆོག་གི་བཀའ་བསྒོ་གཞིར་བཟུང་བྱས་ནས་འགྲོ་དགོས་རེད་ཟེར་ནས་ང་ཚོ་གི་འབྲོག་སྡེ་ཁག་ལ་ཡ་སློབ་སྦྱོང་རྒྱག་བསྡད་མཁན་གྱི་ནང་མི་ཅིག་ཆགས་ཡོད་རེད་བ། རྒན་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ད་ག་ནང་བཞིན་གྱི་ཁོ་རང་གི་ནང་མི་དེ་གིས་ད་ད་ལྟ་བར་དུ་རེད་ད་ར། སྲོག་འབེན་ལ་བཙུགས་བྱས་ཨ་ནི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡོད་ཟེར་བ། ཨ་ནི་ང་ཚོ་ག་ལབ་དགོས་རེད། གོང་ས་མཆོག་གི་བཀའ་དགོངས་ཅི་གསུང་བཀའ་སྒྲུབ་བཟོ་དགོས་ཡོད། ཨ་ནི་དེ་ལ་ཡ་སྡུག་དཀའ་ལས་རྒྱག་བསྡད་མཁན་གྱི་ཨ་ནི་ནང་མི་ཅིག་ཆགས་ཡོད་རེད་བ། ད་དེ་ལ་སྡུག་སྡུག་པོ་བཏང་དུས་ཙམ་པ་ལ་ང་ཚོ་རྒྱ་མི་ལ་བརྡ་ལན་ག་རེ་འགྲོ་གི་རེད། ང་ཚོ་བོད་ནང་གི་བོད་མི་ལ་བརྡ་ལན་ག་རེ་འགྲོ་གི་རེད། དེ་ག་དེ་བསམ་བློ་ཡག་པོ་བཏང་དགོས་རེད་བསམ་གི་འདུག་ར། ད་ག་ནང་བཞིན་གྱི་ང་ཚོ་རྒན་ཨ་འབྲུག་ཚེ་བརྟན་ལགས་ཡ་ཁོང་ཚོ་གི་དེ་འདྲའི་སྡུག་པོ་བཏང་ནི་ཨ་ནི་གལ་སྲིད་དངོས་གནས་ཀྱི་ད་འབྲས་སྤུངས་སྒོ་མང་གྲྭ་ཚང་གི་རྒན་ཨ་འབྲུག་ཚེ་བརྟན་གྱིས་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཟུར་ཟ་མ་བྱས་ན་བརྗེད་སོང་ཟེར་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་ཡ་ཨ་ནི་ད་ག་ལབ་དགོས་རེད། ཅི་གསུང་བཀའ་སྒྲུབ་ག་ཚོད་བཟོས་ན་ཡང་བཟོས་མ་སོང་ཟེར་ཞྭ་མོ་ནག་པོ་གཡོགས་བྱས། ཨ་ནི་རྒན་ཨ་འབྲུག་ཚེ་བརྟན་ལ་ཡ་འདུག་སེ་བྱས་སྡུག་པོ་བཏང་བྱས་ལུང་ཚན་དང་ཨ་ནི་མི་རིགས་ཀྱི་ཕྱོགས་རིས་བྱས་བྱས་འདུག་སེ་བྱས་ནི་ཨ་ནི་གཞི་མེད་ཀྱི་སྐྱོན་བརྗོད་བྱས་ནི་ཁོ་རང་ཚོ་འབྲས་སྤུངས་སྒོ་མང་གྲྭ་ཚང་ནང་ལ་བཞུགས་མཁན་གྱི་དགེ་བཤེས་རྣམ་པ་དེ་གས་སངས་རྒྱས་ན་འགྲིག་གི་རེད་ར། ཡིན་ནའི་ཡ། སངས་རྒྱས་ཡ་ཡོད་མ་རེད་བ། འབྲས་སྤུངས་སྒོ་མང་གྲྭ་ཚང་གི་ད་རེས་རྒན་ཨ་འབྲུག་ཚེ་བརྟན་ང་ཚོ་གི་སྒོ་མང་གྲྭ་ཚང་གི་གྲྭ་ཚང་ནས་ཕུད་པ་དེ་རྒན་ཨ་འབྲུག་ཚེ་བརྟན་ལ་རྒྱལ་ཁབ་ཅིག་གནོད་སྐྱེལ་ཡོད་མ་རེད་ད། ག་རེ་བྱས་ལབ་ན་མི་ཚེ་གང་ཚང་སློབ་གྲྭ་ནང་བསྡད་ཡ་ཡོད་མ་རེད་བ། མི་ཚེ་གང་ཚང་སློབ་སྦྱོང་བྱེད་ཡ་ལ་བྱེད་ས་ལ་བསྡད་ཡ་ཡོད་མ་རེད་བ། རྒན་ཨ་འབྲུག་ཚེ་བརྟན་མང་ཆེ་བ་རྡ་རམ་ས་ལ་དང་ས་ཆ་གཞན་པ་ལ་བསྡད་ཀྱི་འདུག་བ། ཡིན་པ་ཡིན་ན་ཡ་རྒན་ཨ་འབྲུག་ཚེ་བརྟན་གྱིས་ཨ་ནི་མཚན་ཤས་བཟོ་ཡ་ཆེད་དུ། རྒན་ཨ་འབྲུག་ཚེ་བརྟན་ལ་ཡ་མི་ནག་པོ་བཟོ་ཡ་གི་ཆེད་དུ་རྒན་ཨ་འབྲུག་ཚེ་བརྟན་དགོན་པ་ནས་ཕུད་རྒྱུ་དེ་གིས་ང་ཚོ་གི་བོད་སྤྱི་ཡོངས་ལ་ཡ་ག་ཚོད་གནོད་སྐྱེལ་ཡོད་མེད། ག་རེ་བྱས་ནས་རེད་ལབ་ན། ད། དགེ་བཤེས་ཨ་འབྲུག་ཚེ་བརྟན་གྱི་ནང་མི་ཧ་གོ་མཁན་ཚང་མ་གིས། རྒན་ཨ་འབྲུག་ཚེ་བརྟན་གྱི་ནང་མི་ཧ་གོ་མཁན་ཚང་མ་གིས་ད་ཧ་གོ་གི་རེད་བ། རྒན་ཨ་འབྲུག་ཚེ་བརྟན་ལ་ཡ་དེ་གོང་ས་མཆོག་ལ་ཡ་དད་གུས་ག་ཚོད་ཡོད། བརྩི་བཀུར་ག་ཚོད་ཡོད། རྒན་ཨ་འབྲུག་ཚེ་བརྟན་ནང་མི་དེ་གིས་མི་ཚེ་མི་རབས་ལ་ཡ་གོང་ས་མཆོག་ལ་ཡ་ ཨ་ནི་དད་གུས་བརྩེ་གུས་བྱས་ནས་ཨ་ནི་སྡུག་དཀའ་ལས་ག་ཚོད་བརྒྱབ་ཡོད་མེད་དེ་ད་ཁམས་ཕྱོགས་ནས་མ་ཡིན་པ་ཡིན་ན་རེད། ད་བོད་ཆོལ་ཁ་གསུམ་ཧ་མ་གོ་མཁན་ཡོད་མ་རེད་བསམ་གི་འདུག་ར། འོ་དེ་འདྲས་ཅིག་ལ་ཡ་ནག་ཉེས་ཁ་ཡོད་བྱས་བྱས་མགོ་ལ་རྒྱུག་པ་གཞུ་གི་བསྡད་པ་ཡིན་ན། མ་འོངས་པ་ཨ་ནི་བོད་ནང་གི་བོད་མི་ཡིན་ན་རེད། བཙན་བྱོལ་ནང་ལ་བོད་མི་ཡིན་ན་རེད། ག་ཚོད་སེམས་ཤུགས་ཆག་གི་མ་རེད། ཨ་ཙི་གང་དྲག་རོ། ང་ཚོ་གོང་ས་མཆོག་ལ་ཡ་ནམ་ཞག་རྒྱུན་དུ་དྲང་པོ་དྲང་བཞག་བདེན་པ་བདེན་ཐུག་བྱས་ནས་གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་བཟོ་མཁན་དེ་ལ་དེ་འདྲའི་ནག་ཉེས་ཁ་ཡོད་བྱས་ནས་ལུང་ཚན་གྱི་ཕྱོགས་རིས་དང་ཨ་ནི་མི་རིགས་ཀྱི་དབྱེ་འབྱེད་བྱས་ནས་དུས་སྤེལ་དུས་བསམ་པ་ལ་ང་ཚོ་མི་རིགས་འདི་ལ་དངོས་གནས་ཀྱི་ད་མི་འདུག་ཨ་བསམ་ནས་མི་ཚང་མ་སེམས་ཤུགས་ཆག་གི་རེད་བ། ད་དེ་སེམས་ཤུགས་ཆག་དགོས་ཡ་འདི་ད་རེས་རྒན་ཨ་འབྲུག་ཚེ་བརྟན་ལ་བཟོ་ཡོད་རེད་ད། དཔེ་མཚོན་ཆ་བཞག་ན་རྒན་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་གི་ད་ཅི་གདན་ས་གསུམ་གྱི་ནང་ལོགས་ལ་ཡ་ཨ་ནི་རྒན་ཨ་འབྲུག་ཚེ་བརྟན་ལ་ཡ་འོས་ཤོག་བླུག་མཁན་ག་ཚོད་མང་པོ་བྱུང་འདུག་གྲྭ་དམངས་ཀྱིས་ཨ་ནི་རྒན་ཨ་འབྲུག་ཚེ་བརྟན་ལ་རྒྱབ་སྐྱོར་ག་འདྲ་བྱས་འདུག་གལ་སྲིད་རྒན་ཨ་འབྲུག་ཚེ་བརྟན་གོང་ས་མཆོག་བཀའ་ལ་མ་བརྩི་མཁན་ཅིག་ཡིན་ན་དེ་འདྲས་ཀྱི་ཨ་ནི་རྒྱབ་སྐྱོར་བྱེད་ཀྱི་མ་རེད་བ། སྐུ་ཞབས་འདི་གས་ཀྱིས་འདུག་སེ་རྒྱབ་སྐྱོར་བྱེད་ཀྱི་མ་རེད་བ། ད་རྒན་ཨ་འབྲུག་ཚེ་བརྟན་གྱིས་ད་ལྟ་བར་དུ་སྡུག་དཀའ་ལས་རྒྱག་བྱས་ཨ་འབྲུག་ཚེ་བརྟན་གྱི་ནང་མི་གི་མི་ཚེ་གང་ཚ་འཕྲོ་བརླག་བཏང་བྱས་མི་གཅིག་མ་རེད། ད་ཨ་འབྲུག་ཚེ་བརྟན་གྱི་ནང་མི་མི་གསུམ་བཞི་ཅིག་རྦད་དུ་བཙོན་ཁང་ནས་རིམ་པས་བྱས་ནས་བདག་བྱས་ད་ལྟ་བར་དུ་ཨ་ནི་བཙོན་ཁང་མྱངས་བཞིན་པ་རེད་བ། འདི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས། ཨ་ནི་རྦད་དུ་བོད་ཀྱི་བདེན་མཐའ་གསལ་དགོས་ཡོད་ཟེར་ནས་ཉག་རེ་མ་ཞུ་མོད། ཁོ་རང་ཚོ་ཨ་འབྲུག་ཚེ་བརྟན་ཁོ་རང་ཚོ་ནང་མི་ལ་ཡ་ང་ཚོ་ལ་ཟ་ཡ་མི་འདུག་འཐུང་ཡ་མི་འདུག་ལབ་བྱས་བཙོན་ཁང་ནང་ལ་འགྲོ་རྒྱུ་མ་རེད་ད། དེ་འབྲས་སྤུངས་དགོན་པ་ནང་ལ་ཡ་བཞུགས་མཁན་གྱི་ད་ལྟ་མཁན་རིན་པོ་ཆེ་རྣམ་པ་ཡིན་པ་ཡིན་ན་རེད། ཡེ་ཤེས་ལྷ་རམས་པ་རྣམ་པ་ཡིན་པ་ཡིན་ན་རེད། ཁོང་རྣམ་པ་གིས་དཀའ་ལས་དེ་འདྲ་ཅིག་རྒྱག་མྱོང་ཡོད་རེད་ད་ཡོད་མ་རེད། ད་ག་ནང་བཞིན་གྱི་འབྲས་སྤུངས་དགོན་པ་གྲྭ་ཚང་ནང་ལ་ཡ་རྒན་ཨ་འབྲུག་ཚེ་བརྟན་ལ་ཡ་ཨ་ནི་དེ་བཟོ་མཁན་གྱི་ག་ལ་རྒན་ཨ་འབྲུག་ཚེ་བརྟན་ལགས་ལ་ཡ་ཨ་ནི་ད་ལྟ་འབྲས་སྤུངས་དགོན་པ་ནས་ཕུད་ཀྱི་ལ་ས་ཡིག་རྒྱག་དུས་ཙམ་པ་ལ་མི་བརྒྱད་ཕ་ཡུལ་གཅིག་པ་རེད་དོ། མི་བརྒྱད་ཐམ་པ་དེ་ཕ་ཡུལ་ཨ་ནི་མདོ་སྨད་ནས་རེད་དོ། དེ་ཡས་དེ་ལུང་ཚན་གྱི་ཕྱོགས་རིས་རེད་འདུག་བས། གོང་ས་མཆོག་གི་དད་གུས་དེ་གོང་ས་མཆོག་ལ་དད་གུས་བྱས་བརྩེ་གུས་བྱས་བྱས་དངོས་གནས་ཀྱི་གོང་ས་མཆོག་གི་མཚན་སྨད་ཞུ་མཁན་ཅིག་ཕུད་འདུག་བས། ལུང་ཚན་གྱི་ཕྱོགས་རིས་བྱས་འདུག་ད་ག་རང་གསལ་པོ་ཤེས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་ཁོ་རང་བསམ་པ་ལ་ཡ་གལ་སྲིད་རེད་ད། ལུང་ཚན་གྱི་ཕྱོགས་རིས་དང་ང་རྒྱལ་དང་ཕྲག་དོག་མི་ལ་ཡ་དེ་ང་རྒྱལ་ཕྲག་དོག་ཡོད་རེད་བ། ད་ག་ལ་ན་ང་ཚོ་ལས་སྟངས་ལ་ཡ་དེ་མི་ཚང་མ་ཏོག་ཙམ་འཇོན་པོ་དང་ཏོག་ཙམ་སོ་སོ་སོ་གི་བྱེད་ཐུབ་མཁན་དང་ལས་ཐུབ་མཁན་དེ་འདྲ་ཡིན་དུས་ཙམ་པ་ལ་ཕྲག་དོག་ཟ་དགོས་ཀྱི་རེད། ཁ་ཡོད་གི་མ་རེད་རེད་བ། ཕྲག་དོག་ཟ་གི་རེད། ཁྱོད་རྣམ་པ་མི་ལ་འདྲ་མ་འདྲ་ལབ་གི་རེད། ད་མི་ཐོག་འདྲ་མ་འདྲ་ལྟ་གི་རེད་རེད་བ། ཡིན་ན་སྤྱིར་བཏང་གི་ང་ཚོ་བོད་སྤྱི་ཡོངས་ནས་དངོས་གནས་ཀྱི་ངས་དྲང་པོ་བཤད་ན། ཅིག་དཀའ་ལས་རྒྱག་མཁན་དང་དྲང་པོ་འགྲོ་མཁན་བདེན་པ་འགྲོ་མཁན་དེ་ཚོ་ལ་ལམ་ཁ་མི་འདུག་ད་རྒན་ཨ་འབྲུག་ཚེ་བརྟན་ལ་ཡ་རྒྱལ་བ་རིན་པོ་ཆེ་ལགས་ལ་ཡ་ཨ་ནི་ཟུར་ཟ་མ་བྱས་ན་བྱེད་སོང་། འདོད་བློ་མ་བྱས་ན་བྱེད་སོང་ལབ་བྱས་རྒན་ཨ་འབྲུག་ཚེ་བརྟན་དེ་བ་དཔེ་འཇོག་འདི་གི་ཨ་ནི་བོད་སྤྱི་པ་ལ་ཡ་ཕན་ཐོགས་ཀྱི་ཡོད་ན་ད་རྒན་ཨ་འབྲུག་ཚེ་བརྟན་ལ་གལ་པོ་ཅིག་ཡོད་མ་རེད་ད། རྒན་ཨ་འབྲུག་ཚེ་བརྟན་ལ་ཡ་དཔེ་ཁོག་རྒྱ་ཆེན་པོ་རེད། རྒན་ཨ་འབྲུག་ཚེ་བརྟན་ལ་ཡ་དེ་མི་དངོས་གནས་དགེ་བཤེས་ལྷ་རམས་པ་དངོས་གནས་ཀྱི་ཁོ་རང་གི་ཅིག་བསམ་ཤེས་ཐུབ་མཁན་དེ་འདྲ་རེད། ཡིན་ནའི་ཡ་འདི་གོང་ས་མཆོག་ལ་ཡ་ག་ཚོད་གནོད་ཀྱི་རེད། འདི་ངེད་ཀྱིས་མཁྱེན་གྱི་ཡོད་ན་མེད་ན་བསམ་གྱི་འདུག་ར། ག་ཅི་ལབ་ན། གོང་ས་མཆོག་ལ་དད་གུས་བྱེད་མཁན། གོང་ས་མཆོག་ལ་མི་ཚེ་མི་རབས་ལ་སྲོག་འབེན་ལ་བཙུགས་མཁན་འདི་ག་འདི་དེ་འདྲས་བྱས་ནས་ཨ་ནི་མར་སྡུག་པོ་བཏང་ནས་ཨ་ནི་མར་ཕུད་བཞག་གི་ཡོད་པ་ཡིན་ན། ཨ་ནི་ད་སུས་སེམས་ཤུགས་འཕར་ཐུབ་ཀྱི་རེད། སུ་གིས་དཀའ་ལས་རྒྱག་ཐུབ་ཀྱི་རེད་ར། མི་ཚེ་སོ་སོ་མི་ཚེ་སྲོག་འབེན་ལ་སུས་བཙུགས་ཐུབ་ཀྱི་རེད་ར། དེ་ག་དེ་ང་ཚོ་བསམ་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ་ལ་ཡ། ད་ད་ལྟ་སྤྱིར་བཏང་གི་ང་ཁ་སང་ནས་ཐད་གཏོང་ནང་ལ་ཡ་ཡོང་དགོས་ཡོང་དགོས་བསམ་ནས་ཨ་ནི་མང་པོ་དྲན་ཡིན་པ། ཡིན་ན་ཡང་ང་ཐད་གཏོང་ནང་ལ་མ་ཡོང་བ་དེ་ག་རེ་ལབ་ན། ཅིག་ཕ་ཡུལ་གཅིག་པ་ཅིག་ཡང་འགྲེལ་བཤད་ཕ་ཡུལ་གཅིག་པ་ཅིག་དང་པོ་སྔོན་ལ་ཐོན་འདུག་པ་ཡིན་ན་ཡང་མོ་རང་ལི་ཐང་རེད། ཕ་ཡུལ་གཅིག་པ་རེད། དེ་བྱས་ནས་ཕྱོགས་རིས་བྱས་ནས་སླེབས་རེད་ལབ་ཀྱི་རེད་བསམ་ནས་ཨ་ནི་སོ་སོ་སླེབས་མེད་པ། ཡིན་ནའི་ཡ་དེ་ལ་ཡ་བསྟན་འཛིན་ལུང་རྟོགས་དང་མི་ག་ལ་གང་ཟག་ཅིག་གིས་འགྲེལ་བཤད་གཙང་མ་ཡག་པོ་བྱས་ནས་རྒྱབ་གནང་ཟེར་བ། དེ་ཡིན་དུས་ཙམ་པ་ལ་ང་འབྲས་སྤུངས་སྒོ་མང་གྲྭ་ཚང་ནང་ལ་བཞུགས་མཁན་གྱི་ཨ་ནི་མཁན་པོ་རྣམ་པ་ཡིན་པ་ཡིན་ན་རེད། དགེ་བཤེས་རྣམ་པ་འདི་ག་འདི་ལ་དྲི་བ་བྱས་ཡོད། ཁྱོད་རང་ཚོ་གི་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཨ་ནི་གྲྭ་པ་གཅིག་ཨ་ནི་བོད་སྤྱི་པ་གི་སྤྱི་འཐུས་ལངས་ཆོག་གི་མེད་ལབ་འདི་གོང་ས་མཆོག་ལ་འདོད་བློ་འགྲོ་གི་རེད་དང་འགྲོ་གི་མ་རེད། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་འདི་གོང་ས་མཆོག་གིས་གལ་ཆེན་པོ་བྱས་ནས་ཨ་ནི་བཙུགས་ནས་ང་ཚོ་གི་མི་རིགས་འདི་གི་བདེན་མཐའ་གསལ་ཡ་ཆེད་དུ་བཙུགས་པ་རེད་ད། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གི་གོང་ས་མཆོག་ལ་ཡ་འདོད་བློ་འགྲོ་གི་རེད་དང་རེད་འདོད་བློ་འགྲོ་གི་མ་རེད་འདི་དྲི་བ་གཅིག་ཡིན་ར། དྲི་བ་གཉིས་པ་འདི་ཁྱོད་རང་ཚོ་གི་ད་ལྟ་ཐག་བཅད་བྱས་པ་འདི་དཔྱ་ཁྲལ་བོད་གཞུང་གི་དཔྱ་ཁྲལ་ག་བ་ལ་ཨ་ནི་ཡོད་རེད་འདི་ཁྱོད་རང་ཚོ་གི་ད་ལྟ་ ཨ་འབྲུག་ཚེ་བརྟན་མར་ཕུད་ཚར་བའི་གཞུག་ལ་ཡ་ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་གི་གྲྭ་པ་སུ་གཅིག་ཡ་ཨ་ནི་སྤྱི་འཐུས་དང་དེ་ཚོ་ལངས་ཆོག་གི་མེད་ལབ་ཡ་འདི་ང་རང་ཚོ་གི་བོད་གཞུང་གི་བཅའ་ཁྲིམས་ནང་ལ་ཡོད་རེད་པས། རེད་ན། བཅའ་ཁྲིམས་ནང་ལ་མེད་པ་ཡིན་ན་ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཡ་ཨ་ནི་དེ་བྱེད་ཆོག་གི་ཡོད་དམ་མེད་ལ་ཡ་དབང་ཆ་དེ་ཡོད་རེད་པས་ཡོད་མ་རེད་ཟེར་བ། འབྲས་སྤུངས་སྒོ་མང་གྲྭ་ཚང་གི་ཨ་ནི་མཁན་རིན་པོ་ཆེ་དེ་ལ་ཡ་དབང་ཆ་ཡོད་རེད་དམ་ཡོད་མ་རེད་ཟེར་ཏེ། དེ་དྲི་བ་གཉིས་པ་ཡིན་རེད་བ། དྲི་བ་གསུམ་པ་དེ། འབྲས་སྤུངས་སྒོ་མང་གྲྭ་ཚང་གི་ཨ་ནི་གྲྭ་པ་རྣམ་པ་དེ་ཡ་དེ་དངོས་གནས་ཀྱི་སངས་རྒྱས་ཀྱི་ཆོས་ལ་ལྟ་མཁན་དང་གཞུང་པོ་ཏི་ལྔ་ལ་ཡ་གཟིགས་མཁན་ཡིན་ན་ཁོང་ཚོས་བྱེད་ཡ་ཡོད་རེད་དམ་ཡོད་མ་རེད་ཟེར་བ། གལ་སྲིད་ཁྱེད་རྣམ་པ་གིས་སངས་རྒྱས་ཀྱི་ཨ་ནི་ཅི་གསུང་བཀའ་སྒྲུབ་བཟོ་མཁན་ཡིན་པ་ཡིན་ན་ཨ་ནི་ཁོང་ཚོས་བྱེད་ཡ་ཡོད་རེད་དམ་ཡོད་མ་རེད། ཕར་ཚུར་དགའ་མི་དགའ་མདོག་དང་ཕྲག་དོག་ང་རྒྱལ་དེ་བྱེད་ཡ་ཡོད་རེད་པས་ཡོད་མ་རེད། ལུང་ཚན་གྱི་ཤོར་རེས་བྱས་པ་ཡིན་ན། ཨ་ནི་ཁྱེད་རྣམ་པ་གིས་ད་ལྟ་བར་དུ་གཞུང་པོ་ཏི་ལྔ་ལ་ལྟ་ནི་ཕར་ཕྱོགས་དེ་ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་ནང་ལ་ཡ་གཞུང་པོ་ཏི་ལྔ་ལ་ལྟ་ནི་ཕལ་ཆེར་དགེ་བཤེས་ལྷ་རམས་ཐོན་ཚར་ཆོག་མང་པོ་ཡིན་གྱི་རེད་བསམ་གྱི་འདུག་ར། དད་གུས་ཡོད་བརྩེ་གུས་ཡོད་ར་བ། ཡིན་ནའི་ཡ་དེ་གི་ཨ་ནི་ཉམས་ལེན་མ་བྱས་པ་བྱས་ནི་དེའི་སྒང་ལ་ཡ་ཨ་ནི་ཅིག་ང་རྒྱལ་ཕྲག་དོག་བྱས་པ་ཡིན་ན་ཨ་ནི་གཞུང་པོ་ཏི་ལྔ་ལ་ལྟ་ནི་ཕན་ཐོགས་དེ་བྱུང་ཡོད་རེད་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་ད་རེས་རྒན་ཨ་འབྲུག་ཚེ་བརྟན་གྱི་ནང་མི། མི་མང་པོ་ཅིག་ཨ་ནི་འདི་ལ་ད་ག་ལབ་དགོས་རེད། བཙོན་ཁང་ནང་ལ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཅེས་ལབ་ནས་སྐད་འབོད་བརྒྱབ་ནས་བཙོན་ཁང་ནང་ལ་ཡ་བསྡད་ཡོད་རེད་ར། བཙོན་ཁང་ནང་ལ་ལོ་བརྒྱད་བསྡད་ནས་མར་སླེབས་མཁན་ཡོད་རེད། ཨ་ནི་བཙོན་ཁང་ནང་ལ་ཡ་ཨ་ནི་དཀའ་ངལ་ལོ་10་ལོ་བརྒྱད་ཨ་ནི་ད་ལྟ་ག་ཚོད་རེད། ལོ་གཉིས་གསུམ་ཡིན་པ་ཡོད། དེ་འདྲའི་དཀའ་ངལ་འཕྲད་མཁན་གྱི་ནང་མི་ད་ནང་མི་གཉིས་གསུམ་ཡོད་རེད། རྒན་ཨ་འབྲུག་ཚེ་བརྟན་ལགས་ལ་ཡ། དེ་གས་འདི་ལ་ཡ་ཁྱོད་ཚོ་གི་བརྡ་ལན་ག་རེ་སྤྲད་ཡོད་རེད། གལ་སྲིད་ཁྱོད་ཚོ་གིས་གོང་ས་མཆོག་ལ་ཡ་དད་གུས་བྱས་བརྩི་བཀུར་བྱས་པ་ཡིན་ན་ང་ཚོ་གི་བཙན་བྱོལ་ནང་ལ་ཡ་ཁྱོད་ཚོ་མགོ་སྒང་ལ་རྒྱབ་པ་ཞུ་གི་རེད་ད་ཟེར་ནས་བརྡ་ལན་འདི་སྤྲད་རེད་ད་ཟེར་ཁྱོད་ཚོ་ད་རེད། ད་ག་ནང་བཞིན་གྱི་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཨ་ནི་ཆེད་སྒྲིག་གཞི་ག་རེ་མོ་གི་ག་རེ་ཡིན་པ་ཡིན་ནའི་གི། གོང་ས་མཆོག་གི་ཨ་ནི་ལ་ཡ་དད་གུས་བྱེད་མཁན་དང་བརྩི་བཀུར་བྱེད་མཁན་ཅིག་ལ་ཡ་དེ་འདྲའི་གི་ནག་ཉེས་ཁ་གཡོག་བོད་རྒྱ་ཆེ་མི་མང་ཚང་མ་གི་ལྟ་དེ་ཡོད་ས་ལ་ཡ་དེ་འདྲའི་གི་ནག་ཉེས་ཁ་གཡོག་བྱས་ནས་ཁྱོད་ཚོ་གི་ཕུད་པ་ཡིན་ན། ཨ་ནི་ང་ཚོ་གི་འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཡ་མ་འོངས་པ་ཡིད་ཆེས་བྱེད་ཐུབ་རེད་དང་ཐུབ་མ་རེད། དད་པ་བྱེད་ཐུབ་རེད་དང་ཐུབ་མ་རེད། དེ་ཡིན་དུས་བསམ་པ་ལ་ཡ་ངས་འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཞུ་ཡ་ལ་ཡ། ཁྱེད་རང་ཚོ་གིས་བསམ་བློ་བཏང་པའི་སྐབས་སུ། གཞུང་པོ་ཏི་ལྔ་ལ་ལྟ་བ་ནང་བཞིན་གྱི་རྒྱ་ཆེན་པོ་བྱས་ནས་བསམ་བློ་བཏང་དགོས་རེད་མ་གཞི། ཆུང་ཆུང་ཅིག་སོ་སོ་གི་ང་རྒྱལ་དང་ཕྲག་དོག་དགའ་མི་དགའ་མདོག་བྱས་ནས་ཨ་ནི། རྒན་ཨ་འབྲུག་ཚེ་བརྟན་ཨ་ནི་མར་ཕུད་པ་ཡིན་ན་ལྟ་བ་ལོང་ཤོར་མཐོ་དམན་གྱི་མགོ་ལ་མར་ཕུད་པ་ཕུད་བྱས་དེ་འདྲ་བྱས་ནས་རྒན་ཨ་འབྲུག་ཚེ་བརྟན་ལ་ནག་པོ་བྱས་པ་ཡིན་ན། རྒན་ཨ་འབྲུག་ཚེ་བརྟན་གྲུབ་ཐོབ་པ་ཅིག་རེད། རྒན་ཨ་འབྲུག་ཚེ་བརྟན་དགེ་བཤེས་ལྷ་རམས་པ་ཅིག་རེད། རྒན་ཨ་འབྲུག་ཚེ་བརྟན་ལ་རྒྱབ་སྐྱོར་ཅིག་ཡོད་མ་རེད་ད་ཟེར་བ། ཡིན་པ་ཡིན་ན་ཡ་ཁྱོད་རང་ཚོ་གི་སྒོ་མང་གྲྭ་ཚང་གི་ད་བྱེད་སྟངས་འདི་ལ་བརྟེན་ནས་ཨ་ནི་ང་ཚོ་སྤྱི་ཚོགས་ལ་ཡ་ཕུ་དཀྲུག་མདའ་དཀྲུག་བྱེད་ཡ། ད་ག་ནང་བཞིན་གྱི་གདན་ས་ཁག་གི་ཨ་ནི་གྲྭ་པ་རྒན་ཨ་འབྲུག་ཚེ་བརྟན་ལ་ཡིད་ཆེས་བྱེད་མཁན་རྒན་ཨ་འབྲུག་ཚེ་བརྟན་ལ་རྒྱབ་སྐྱོར་བྱེད་མཁན་འདི་གས་འདི་གས་ཨ་ནི་སེམས་ལ་རྨ་ཁ་བཟོ་ཡ། ཨ་ནི་འདི་ལུང་ཚན་གྱི་ཤོར་རེས་མ་གཏོགས་ལབ་ཤེས་ཀྱི་མ་རེད་བ། ལུང་ཚན་གྱི་ཤོར་རེས་བཟོ་རང་ཐོག་ལ་ནས་མ་དགའ་མི་རུ་རང་ཐོག་ལ་ནས་རྒན་ཨ་འབྲུག་ཚེ་བརྟན་ཕུད་རྒྱུ་རེད་མ་གཏོགས་རྒན་ཨ་འབྲུག་ཚེ་བརྟན་གྱིས་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་འདོད་བློ་བྱས་མེད་པ་དེ་ང་ཚོ་ཚང་མས་ཀྱི་མཁྱེན་གྱི་རེད་ར། ང་ཚོ་གི་བཤད་དགོས་ཡ་ཁོ་ར་ཡོད་མ་རེད། དེ་ལ་ཡ་ང་ཚོ་སུ་གཅིག་ལ་ཡ་ཨ་ནི་འདི་ཡོད་མ་རེད། དོགས་པ་ཡོད་མ་རེད་ཡ། གཞི་རྩ་ཁོ་ར་ཡོད་མ་རེད། ད་ཁྱོད་ཚོ་གི་ཨ་ནི་ད་གནས་ཆུང་ཆོས་རྒྱལ་ཆེན་པོ་ཡིན་ན་མི་འདུག་ཨོ་དི་ཨ་ནི་ད་ག་ལབ་དགོས་རེད། མི་དེ་གི་ཨ་ནི་ལོག་འགྲེལ་བྱེད་རྒྱུ་དེ་ལ་ཡ་ཨ་ནི་ཁྱོད་ཚོ་གི་ཡིད་ཆེས་བྱས་བྱས་རྒན་ཨ་འབྲུག་ཚེ་བརྟན་དེ་ལ་ཡིད་ཆེས་མེད་ལབ་ཡ་དེ་ལ་ཡ་རྒན་ཨ་འབྲུག་ཚེ་བརྟན་དགེ་བཤེས་ལྷ་རམས་པ་རེད། ཁོ་རང་ལ་སྤོབས་པ་ཡོད་རེད་ཟེར་བ། སྤོབས་པ་ག་རེ་ཡོད་ལབ་ན་ཁོ་རང་ཁོ་རང་ལ་ཡིད་ཆེས་ཡོད་རེད། ཁོ་རང་ཁོ་རང་ལ་ཡིད་ཆེས་ཡོད་དུས་བསམ་པ་ལ་ཡ་ཁོ་གི་ལྷ་གི་ཅིག་གསུང་གི་འདུག་ད་འདྲེ་གི་ཅིག་ལབ་གི་འདུག་ལབ་ཡ་དེ་ག་ལ་ཡིད་ཆེས་བྱེད་ཀྱི་མ་རེད། ལྷ་འདྲེ་ལབ་ཡ་དེ་ལ་ཡིད་ཆེས་བྱེད་ཀྱི་མ་རེད་ར། དེ་སངས་རྒྱས་ཀྱི་གཞུང་པོ་ཏི་ལྔ་ལ་ལྟ་ནས་ཉམས་ལེན་བྱས་པ་ཡིན་ན་དེ་ལ་ཡ་སྤྱིར་བཏང་གི་ང་ཚོ་ལབ་ན་ཡང་ཏོག་ཙམ་ཐེ་པོ་ར་བོ་ཅིག་རེད། ཁྱོད་རྣམ་པ་ཚང་མ་དགེ་བཤེས་ལྷ་རམས་པ་དང་རྦད་དུ་ད་ཞུ་བོ་ཅིག་རེད་བ། ཡ་ཞུ་ཡ་ཁྲི་སྒང་ལ་ཡ་ཞུ་མཁན་ཤ་སྟག་རེད་བ། དེ་ཡིན་དུས་བསམ་པ་ལ་ང་ཚོ་གི་ཁྱོད་རྣམ་པ་ལ་ཞུ་ན་ཏག་ཏག་བདེ་བོ་མ་རེད་ར། ཡིན་ནའི་གལ་སྲིད་གཞུང་པོ་ཏི་ལྔ་ལ་གཟིགས་ཚར་ཆོག་ཅིག་ཡིན་པ་ཡིན་ན་ཨ་ནི། གཞུང་པོ་ཏི་ལྔ་ལ་ཡ་གཟིགས་ཚར་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ལྷ་འདྲེ་གདོན་ས་ལ་ཡ་རེ་སྤྱིར་བཏང་གི་ཡིད་ཆེས་ཞེ་དྲག་བྱེད་ཀྱི་ཡོད་མ་རེད་ད་ཟེར་ར། དེ་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ངེད་ཀྱི་དྲི་བ་ང་དྲི་བ་གཉིས་པ་དྲི་བ་གཉིས་པ་བཀོད་ཚར། དྲི་བ་གསུམ་པ་དེ། གལ་སྲིད་དེ་འདྲའི་གི་ལྷ་གིས་དེ་འདྲ་གསུང་ཐུབ་ཀྱི་ཡོད་པ་ཡིན་ན། ང་ཚོ་བོད་ཀྱི་བདེན་མཐའ་ག་དུས་གསལ་ཐུབ་ཀྱི་ཡོད་པ་ཡིན་ན་དེ་ཅིག་གསུང་རོགས་བྱས་ན་ཡག་པོ་འདུག་ཨ། ག་ཅི་ལབ་ན་ད་ང་ཚོ་ད་ལྟ་ང་རང་ཚང་མ་བཙན་བྱོལ་ནང་ལ་བསྡད་བསྡད་ཡོད་རེད། ང་ཚོ་གི་མི་རིགས་འདི་ཁ་བྲལ་བྱས་ནས་བསྡད་བསྡད་ཡོད་རེད། སོ་སོ་ཕ་ཡུལ་ནས་ལོག་ཐུབ་ཀྱི་ཡོད་མ་རེད། ད་གལ་སྲིད་འདི་འདྲའི་གི་ལྷ་གི་འདི་འདྲའི་མངོན་ཤེས་གསུང་ཐུབ་ཀྱི་ཡོད་པ་ཡིན་ན། ལྷ་གལ་སྲིད་མི་ལ་ཞུགས་ནས་འདི་འདྲའི་མངོན་ཤེས་གསུང་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་བོད་འདི་བདེན་མཐའ་ག་དུས་གསལ་གྱི་རེད་ཟེར་བ། ཁྱེད་རང་ཚོ་ལྷ་ལ་ཅིག་དྲི་རོགས་བྱེད་ད། ང་ཚོ་བོད་འདི་བདེན་མཐའ་ག་དུས་གསལ་གྱི་རེད་ཟེར་བ། ཨ་ནི། གལ་སྲིད་རེད་ད་ར་གལ་སྲིད། སངས་རྒྱས་ཀྱི་བཀའ་ནང་ལ་ཡ། ཨ་ནི། ལྷ་ལབ་ཡ་དེ་གིས་དེ་འདྲས་བྱེད་ཐུབ་ཀྱི་རེད་ད་ལྷ་ལབ་ཡ་དེ་གིས་ཨ་ནི་དེ་འདྲས་བཟོ་གི་རེད་ལབ་ག་པར་བཀོད་ཡོད་རེད་ཟེར་བ། ག་ཟེར་ན་རྒན་ཨ་འབྲུག་ཚེ་བརྟན་གྱི་གཞུང་པོ་ཏི་ལྔ་ལ་ཁོ་རང་གིས་གཟིགས་བྱས་ཨ་ནི་ཁོ་རང་གི་ཡིད་ཆེས་ག་རེ་ཡོད་ལབ་ན་ཁོ་རང་གོང་ས་མཆོག་ལ་དད་གུས་དང་བརྩི་བཀུར་དྲང་པོ་དྲང་བཞག་ཡོད་པ་དེ་ཁོ་རང་གིས་ཧ་གོ་གི་རེད་ར། དེ་ཡོད་དུས་ཙམ་པ་ལ་ཡ་ཁོ་གིས་ལྷ་གི་རྫུན་མ་བཤད་ཤག་ལྷ་གི་ལྷ་ད་ལྟ་མི་གི་ལྷ་མི་གི་ཁོག་པ་ནས་ཞུགས་བྱས་སྐད་བཤད་རྒྱུ་དེ་རྫུན་མ་རེད་ཤག་ལབ་ཡ་དེ་ཁོ་རང་ལ་ཐོབ་ཐང་ཡོད་རེད། དེ། རང་སོ་སོ་ལ་སྐད་ཆ་བཤད་ཡ་གི་ཐོབ་ཐང་སོ་སོ་ལ་ཡོད་རེད་བ། དེ་མི་སུ་ཡིན་ནས་ཀྱང་། ག་ལབ་ན་ང་ཚོ་དམངས་གཙོ་རེད་བ། དམངས་གཙོ་རྒྱལ་ཁབ་རེད་བ། དམངས་གཙོ་ནང་ལ་བསྡད་ཡོད་རེད་བ། དེ་རྒན་ཨ་འབྲུག་ཚེ་བརྟན་ཁོ་རང་ལ་ཐོབ་ཐང་ཡོད་རེད། དེ་བཤད་ཤག་ལབ་བྱས་གལ་སྲིད་ཁྱོད་རང་ཚོ་གིས་སྤེལ་གྱི་ཡོད་པ་ཡིན་ན། ཨ་ནི་ཁྱོད་རང་ཚོ་གིས་ཨ་ནི་ཁྲིམས་འགལ་རེད་ད་ཟེར་བ་དེ། དེ་ཡིན་དུས་ཙམ་པ་ལ་ཡ་རྒན་ཨ་འབྲུག་ཚེ་བརྟན་དང་རྒན་ཨ་འབྲུག་ཚེ་བརྟན་གྱི་ནང་མི་གིས་གོང་ས་མཆོག་གི་ཆེད་དུ་དཀའ་ལས་རྒྱག་བཞག་རྒྱུ་དེ་ཁྱོད་རྣམ་པ་གིས་དངོས་གནས་ཀྱི། སོར་མོ་རྒན་ཨ་འབྲུག་ཚེ་བརྟན་གྱི་ནང་བཞིན་ཅིག་གིས་སོར་མོ་ཙམ་ཙམ་ཡ་དཀའ་ལས་རྒྱག་མྱོང་ཡོད་ཀྱི་མ་རེད། ད་དེ་ལ་ཡ་ཨ་ནི་ལུང་ཚན་གྱི་ཤོག་རེ་འདྲ་བོ་བྱས་བྱས་ཨ་ནི་མ་དགའ་མ་རུ་རྩོད་བྱས་རྒན་ཨ་འབྲུག་ཚེ་བརྟན་འདུག་སེ་བྱས་ནི་ཨ་ནི་གྲྭ་ཚང་ནས་ཕུད་ཡིན་ལབ་བྱས་ཅིག་ནག་པོ་འདྲ་བོ་བཟོ་ཐུབ་ཀྱི་རེད་བསམ་ན་ནག་པོ་རྩ་བ་ཉིད་ནས་བཟོ་ཐུབ་ཀྱི་མ་རེད། ཡིན་ན་ཡང་ང་ཚོ་བོད་སྤྱི་པ་ལ་ཡང་དཔེ་མ་སྲིད་ཀྱི་གནོད་ཆེན་པོ་ཅིག་ཡོད་རེད་ཟེར་བ། དཔེ་མ་སྲིད་ཀྱི་གནོད་ཆེན་པོ་འདི་གས་འདི་བྱེད་ཀྱི་ཡོད་པ་འདི་ཧ་གོ་གི་གོ་གི་ལ་བྱེད་ཀྱི་ཡོད་པ་ཡིན་ན་རྒྱ་ནག་གུང་ཁྲན་ཏང་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ཁྱོད་ཚོ་རེད་མ་གཏོགས་གལ་སྲིད་འདི་རྐང་བཙུགས་ནས་གནོད་སྐྱེལ་གྱི་མེད་པ་ཡིན་ན། ཨ་ནི་གལ་སྲིད་ང་ཚོ་གི་བོད་སྤྱི་པ་འདི་ལ་ཡང་བསམ་ཤེས་ཐུབ་མཁན་གྱི་ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཨ་ནི་ཕྱག་མཛོད་རྣམ་པ་འདི་གས་འདི་ཡིན་པ་ཡིན་ན་རྒན་ཨ་འབྲུག་ཚེ་བརྟན་གྱིས་གོང་ས་མཆོག་ལ་འདོད་ལོག་བྱས་ཡོད་མ་རེད་ད། སྐད་ཆ། རྒན་ཨ་འབྲུག་ཚེ་བརྟན་གྱིས་ནམ་ཞག་བརྗོད་འདུག་ནས། ཨོ་གོང་ས་མཆོག་ཅི་གསུང་བཀའ་སྒྲུབ་བཟོ་དགོས་རེད་ཟེར་ནས་སྔོན་ཆོང་ཆང་འགྲོ་མཁན་དེ་འདྲ་རེད་ད། ད་ག་ནང་བཞིན་གྱི་ནང་མི་པུ་ར་སོ་བེ་ལ་བཙུགས་ནས་ཨ་ནི་རྦད་དུ། ཅིག་གོང་ས་མཆོག་གི་ཆེད་དུ་ཨ་ནི་སོ་བེ་ལ་བཙུགས་མཁན་ཤ་སྟག་རེད་ད། དེ་ནང་བཞིན་གྱི་ཁྱོད་ཚོ་གི་དུས་ནམ་ཡང་ཨ་ནི། བྱེད་མྱོང་ཡོད་མ་རེད་ཟེར་ར། ད་ག་ནང་བཞིན་གྱི། ད་ངས་དེ་འདྲས་བཤད་པ་ཡིན་ན་ཡང་འཐད་པོ་འདྲ་བོ་ཆགས་འགྲོ་ཡོད་ན་མི་ཤེས་ར་བ། ཡིན་ན་ཡང་། གཞུང་པོ་ཏི་ལྔ་ལ་ཡང་ལྟ་བྱས་ང་རང་ཚོ་བོད་པ་གི་ནང་ལོགས་ལ་ཡང་ཨ་ནི་རྦད་དུ། དྲང་པོ་སྒང་ལ་མ་འགྲོ་བྱས་ཆོག་ཤེས་དང་ཕྱོགས་ལྷུང་སྒང་ལ་འགྲོ་བ་ཡིན་ན། ཁྱོད་རང་ཚོ་གི་གཞུང་པོ་ཏི་ལྔ་ལ་ལྟ་ནས་ཕན་ཐོགས་ཡོད་རེད་དང་ཡོད་མ་རེད་ལབ་ཡ་དེ་དྲི་བ་དེ་མི་ཚང་མ་ལ་སླེབས་ཀྱི་རེད་ད་ཟེར། ང་གཅིག་པུ་མ་རེད་ཟེར་བ། རྒྱུ་མཚན་ག་རེ་ལབ་ན་ཁྱོད་རང་ས་ཡིག་རྒྱག་མཁན་མི་800དེ་ཕ་ཡུལ་གཅིག་པ་རེད་འདུག་ཨ། དེ་གི་མ་དགའ་མ་རུ་རྩོད་ནས་སྤེལ་རྒྱུ་རེད་འདུག་མ་གཏོགས་རྒན་ཨ་འབྲུག་ཚེ་བརྟན་གྱིས་ནོར་འཁྲུལ་བྱས་ནས་སྤེལ་རྒྱུ་རེད་མི་འདུག་ཨ་ཟེར་བ། ཡིན་ནའི་རྒན་ཨ་འབྲུག་ཚེ་བརྟན་ལ་འབྲས་སྤུངས་སྒོ་མང་གྲྭ་ཚང་གིས་མར་ཕུད་པ་དེ་རྒན་ཨ་འབྲུག་ཚེ་བརྟན་ལ་ཡང་གལ་ཁུ་ཅིག་གནོད་སྐྱེལ་ཡ་ཡོད་མ་རེད་ད། ཡིན་ནའི་བོད་རྒྱ་ཆེ་མི་མང་ལ་དཔེ་མ་སྲིད་གནོད་སྐྱེལ་ཡོད་རེད་ད། བོད་རྒྱ་ཆེ་མི་མང་སེམས་ཤུགས་རྦད་དུ་ཆག་ཡོད་རེད་ད་ཟེར་བ། དེ་ངས་ཀྱིས་ཁྱོད་ཚོ་ལ་ཨ་ནི་གསལ་བོ་བྱས་ནས་ཞུ་གི་ཡོད་རེད་བ། ག་ཅི་ལབ་ན་བོད་རྒྱ་ཆེ་མི་མང་བོད་ནས་ཡོད་མཁན་གྱི་བོད་མི་དེ་ཚོ་ལ་བརྡ་ལན་ཡག་པོ་ཅིག་འགྲོ་ཡོད་མ་རེད། ག་རེ་བྱས་ནས་འགྲོ་ཡོད་མ་རེད་ལབ་ན་རྒན་ཨ་འབྲུག་ཚེ་བརྟན་གྱི་ནང་མི་འདི་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡ་དད་གུས་ཡོད་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་པ་བྱེད་དགོས་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡོད་ཟེར། རྦད་དུ་སོ་བེ་ལ་བཙུགས་ནས་ཨ་ནི་ཆང་འགྲོ་མཁན་ཤ་སྟག་རེད་བ། དེ་འདི་ལ་ཡང་བཙན་བྱོལ་ནང་ལ་ཡང་གྲྭ་ཚང་ནས་ཕུད་ཤག་ལབ་པ་ཡིན་ན། ཨ་ནི་བོད་ནང་གི་བོད་མི་དེ་སེམས་ཤུགས་ཆག་ས་རེད་ཆག་ས་མ་རེད། དེ་ཡ་དེ་བསམ་ཤེས་ཐུབ་པ་བྱེད་དགོས་རེད་ད་ཁྱེད་རྣམ་པ་གིས། ཁྱེད་ཚོ་དཀའ་ལས་ཅི་ཡང་རྒྱག་མ་དགོས་ཡ་ཅིག་ལ་ཡ། དེ་བཙན་བྱོལ་ནང་ལ་ཡ་ཆོག་ཤེས་དང་ཕྱོགས་ལྷུང་བྱས་ནས་གྲྭ་པ་དེ་འདྲ་ཕུད་པ་ཡིན་ན་ཏག་ཏག་འགྲིག་གི་ཡོད་མ་རེད་ད་ཟེར་བ། དེ་ག་ཅི་ལབ་ན་ང་ཕ་ཡུལ་གཅིག་པ་ཡིན་པའི་ཆ་ནས་རྒན་ཨ་འབྲུག་ཚེ་བརྟན་ནང་མི་གིས། ད་དཀའ་ལས་ག་ཚོད་རྒྱག་ཡོད་མེད་འདི་ངས་ཀྱིས་ཧ་གོ་གི་ཡོད་ཟེར་བ། ང་ཚོ་ལི་ཐང་ནང་ལ་ཆ་བཞག་པ་ཡིན་ན་དངོས་གནས་ཀྱི་འབྲོག་པ་གི་མི་དེ་ཚོ་གིས་རྒན་ཨ་འབྲུག་ཚེ་བརྟན་ཆེད་དུ། འདི་རྒྱལ་བ་རིན་པོ་ཆེ་ལགས་ཀྱི་ཆེད་དུ་ཧང་སང་ཡ་དཀའ་ལས་རྒྱག་གི་རེད་ཟེར་བ། དེ་རྒྱག་བྱས་ད་ཁྱོད་ཚོ་གི་མགོ་སྒང་ལ་བཞག་རྒྱ་པ་དེ་འདྲ་ཞུ་བ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད་དེ་ཚོ་དྲི་བ་རེད་ཟེར་བ། འོ་འདི་ཚོ་ངེད་ཀྱིས་ཁྱོད་ཚོ་ལ་དྲི་བ་ཡིན་ཟེར་ཞུ་ཡ་ཡིན་རེད་བ། ད་གཞན་པ་དེ་འདྲས་གཞན་པ་ད་ང་གནས་སྟངས་རྒན་ཨ་འབྲུག་ཚེ་བརྟན་གྱི་འདི་སྒང་ལ་ཡ་སྤྱི་བཏང་གི་མང་པོ་ཞེ་དྲག་བཤད་ཡ་གི་འདོད་པ་མེད། ག་རེ་བྱས་ལབ་ན། རྒན་ཨ་འབྲུག་ཚེ་བརྟན་གྲྭ་ཚང་ནང་ཕུད་པ་དེ་རྒན་ཨ་འབྲུག་ཚེ་བརྟན་ལ་རྒྱབ་ཁུག་ཅིག་གནོད་སྐྱེལ་གྱི་མ་རེད། རྒན་ཨ་འབྲུག་ཚེ་བརྟན་སངས་རྒྱས་ན་སང་ཉིན་ཁོ་རང་སངས་རྒྱས་ན་ཁོ་རང་རྒྱལ་ཆོག་གི་རེད། ག་རེ་བྱས་ལབ་ན། སློབ་གྲྭ་ནས་མི་ཚེ་ཆོག་གི་མ་རེད་བ་སུ་ཅིག་ཡིན་ནའི་རྒན་ཨ་འབྲུག་ཚེ་བརྟན་ཕུད་ཡིན་ལབ་བྱས་མི་ནག་པོ་བཟོ་ཐུབ་ཀྱི་རེད་བསམ་ན་རྩ་བ་ཉིད་ནས་བཟོ་ཐུབ་ཀྱི་མ་རེད་ཟེར་བ། སྔོན་མ་ཡིན་ན་ཨོ་ཁོ་གྲྭ་ཚང་ནང་ཕུད་ཡ་རེད་མི་སྡུག་ཅག་ཡིན་ས་རེད་བསམ་གྱི་རེད་བ། ད་ལྟ་སྤྱི་ཚོགས་དྲ་ལམ་སྒང་ལ་ཁྲ་ལང་ལང་ལྟ་བསྡད་ཡོད་དུས་ཙམ་པ་ལ་མི་ནག་པོ་བཟོ་ཐུབ་ཀྱི་མ་རེད། དེ་ལས་ཁྱོད་རང་ཚོ་གི་ཨ་ནི་དངོས་གནས་ཀྱི་ད་ངོ་ཚ་བོ། དངོས་གནས་ཀྱི་བོད་རྒྱ་ཆེ་མི་མང་ལ་ཡ་ཨ་ནི་དོ་ཕོག་དང་ཨ་ནི་ང་རང་ཚོའི་མ་འོངས་པ་གི་ཨ་ནི་བོད་པ་གི་ཨ་ནི་སྤྱི་བཏང་གི་བོད་པ་གི་ད་ག་ལབ་དགོས་རེད། ལས་འགུལ་ཡིན་ན་མི་འདུག་ང་རང་ཚོ་བོད་པ་གི་ག་རེ་འདྲ་བོ་ཅིག་མི་ལ་ཕར་བཤད་ག་འགྲོ་བ་ཡིན་ན་ཡང་བཤད་ས་མེད་འཇོག་འདི་ཁྱོད་ཚོ་ཁྱོད་དང་ཁྱོད་འདྲ་བ་དེ་ཚོ་གི་བཟོས་གནང་པ་རེད་ད། ཡིན་ན་ཁྱོད་ཚོ་གི་གཟིག་མགོ་ཁ་མདོག་འདི་ལ་ང་གུས་ཞབས་ཡོད། ག་ལབ་ན་གཟིག་མགོ་ཁ་མདོག་འདི་བདག་ཅག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གིས་ཨ་ནི་གནང་བཞག་རྒྱུ་རེད། ད་ག་ནང་བཞིན་ཁྱོད་ཚོ་གི་ད་ལྟ་གཟིགས་པ་དེ་ཡང་གཞུང་པོ་ཏི་ལྔ་ལ་གཟིགས་བསྡད་ཡོད་དུས་ཙམ་པ་ལ་ང་ཚོ་གི་ཁྱོད་ཚོ་ལ་གུས་ཞབས་ཡོད་ཟེར་བ། ཡིན་ན་ཡང་ཁྱོད་ཚོ་གི་བྱེད་སྟངས་འདི་ང་རྒྱལ་དང་ཕྲག་དོག་ད་ལྟ་ཨ་ནི་ཞེ་སྡང་རང་གི་དབང་གཞན་དབང་ལྟ་འདོད་ཀྱི་འདི་འོག་ལ་འགྲོ་རྒྱུ་རེད་འདུག་མ་གཏོགས་ཁྱོད་རང་ཚོ་གཞུང་པོ་ཏི་ལྔ་ལ་ལྟ་ནས་ཉམས་ལེན་བྱས་ནས་ཀྱི་ཨ་ནི་ཁྱོད་རང་ཚོ་གི་བརྟག་དཔྱད་བྱས་ཆོག་ཅིག་རེད་མི་འདུག་ད། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་བསམ་ཤེས་ཐུབ་པ་གནང་རོགས་གནང་ཞུ་ཡིན་ར། དེ་ངེད་ཀྱི་ང་རང་གི་རེ་བ་ཡིན་ར། ད་དེ་ནས་ཨ་ནི་ངེད་ཀྱི་གནད་དོན་གཞན་པ་ཅིག་སྒང་ལ་ཡ་ཨ་ནི་ད་ལྟ་འོས་བསྡུ་ལས་ཁང་གི་ཨ་ནི་ཁ་སང་ཐད་བཏང་ཁ་སང་དེ་ཐད་བཏང་འགྲོ་བའི་གཞུག་ལ་ཡ་ངས་འོས་བསྡུ་ལས་ཁང་ལ་ཡ་དེ་ཁ་ཤས་ཞུ་ཡ་ཡིན་ར། འོས་བསྡུ་ལས་ཁང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སྔོན་འགྲོ་གི་འོས་བསྡུ་ནང་ལ་ཡ་ནེ་པ་ལི་ལ་ཡ་འོས་ཤོག་རྐུ་མ་བརྐུས་ཡོད་པ་ཡིན་ན། འོས་ཤོག་རྐུ་མ་བརྐུས་ཤག་ལབ་འདུག་གལ་སྲིད་དེ་རྐུ་མ་བརྐུས་ཡོད་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་ཨ་ནི་འོས་ཤོག་བརྒྱ་ཆ་ཨ་ནི་61་ཚང་ཡོད་མ་རེད་ད་ཟེར་བ། དེ་བྱེད་དུས་ཙམ་པ་ལ་ཡ་སྔོན་མ་འོས་ཤོག་རྐུ་མ་བརྐུ་ཡི་དུས་ཚོད་འདི་ལ་ཡ་ག་རེ་བྱས་ནས་ཨ་ནི་འོས་བསྡུ་ལས་ཁང་གིས་ཐག་གཅོད་བྱེད་ཐུབ་ཡོད་མ་རེད། དེ་གནད་འགག་དེ་ག་བ་སླེབས་རེད་ཟེར་བ། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ཨ་ནི་འོས་བསྡུ་ལས་ཁང་ལ་ཡ་དཔང་རྟགས་ཡོད་ཀྱི་ཡོད་ཀྱི་ལ་ཡ་ད་དུང་འོས་ཤོག་རྐུ་མ་རྐུ་མཁན་དེ་ཚོ་གིས་འོས་བསྡུ་ལས་ཁང་ལ་ཡ་ཨ་ནི་དེ་བཟོ་ག་སླེབས་འདུག་ཨ། འོས་བསྡུ་ལས་ཁང་ཁྲལ་ལ་བཅད་ག་སླེབས་འདུག་ཨ། དེ་ཁྲལ་ལ་བཅད་ཡག་གི་སླེབས་དགོས་ཡག་གི་རྒྱུ་མཚན་དེ་ག་བ་སླེབས་རེད་ཟེར་བ། དེ་ཡང་ས་འོག་བདག་བདག་དེ་གས་དེ་ཨ་ནི་ང་རང་ཚོ་གི་སྲིད་དབང་སྒེར་གཅོད་བྱེད་མཁན་ས་འོག་བདག་བདག་བྱེད་མཁན་དེ་གས་ཀྱི་རྒྱབ་ལོགས་ལ་ཡ་ཨ་ནི་ཕུ་རྒྱག་གི་བྱས་ནས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་དེ་དཀྲུག་ག་སླེབས་པ་རེད་པས། ཨ་ནི་ཡང་མེད་ན་རྐུ་མ་ཧམ་ཆེན་གྱི་མི་བསད་ག་སླེབས་རེད་ཟེར་བ། ག་ལབ་ན་རྐུ་མ་ཧམ་ཆེན་གྱི་མི་བསད་ཀྱི་རེད་བ། མ་གཏོགས་ཅིག་བོད་ཡིག་གི་ཨ་ནི་འོས་ཤོག་རྐུ་མ་རྐུ་མཁན་ཁོ་རང་ཚོ་རེད་འདུག་བ། ད་འོས་ཤོག་རྐུ་མ་རྐུ་ཚར་བའི་གཞུག་ལ་ཡ་ཡང་བསྐྱར་རྡ་རམ་ས་ལ་ཡ་ཁྲལ་ཁ་མཆུ་བཙུགས་ག་ཡོང་གི་ཟེར་ན་ག་རེ་ཟེར་དགོས་རེད། འོན་ཏེ་སྣང་བ་མ་འགྲོ་བའི་སྐད་ཆ་དེ་འདྲས་ང་ཚོ་བཙན་བྱོལ་ནང་ལ་བྱུང་གི་འདུག་ད་ཟེར་བ། ད་ཡིན་ན་ཡང་ང་རང་ཚོ་གོང་ས་མཆོག་གིས་བཙུགས་བཞག་ཆོག་གི་གཞུང་འདི་ལ་ཡ་ད་འོས་ཤོག་འདི་ཨ་ནི་དེ་འདྲས་འདྲ་བོ་ཞིག་འགྲོ་བྱས་ཨ་ནི་ད་གཞུང་གིས་འཛིན་ཐུབ་ན་འགྲིག་གོ་རེད་བསམ་ནས་ང་ཚོ་ཡིན་ན་ལྷོད་ལྷོད་བྱས་ནས་བསྡད་འདུག་བ། ད་ཡིན་པ་ཡིན་ན་ཡང་འོས་ཤོག་རྐུ་མ་རྒྱག་མཁན་གྱིས་གཞུང་ཁྲལ་ལ་སྐྱེལ་ག་སླེབས་པ་རེད། ད་ལན་པོ་འདུག་ད་མི་འདུག་ཁྱོད་ཚོ་གཟིགས་དང་མི་མང་ལྷན་རྒྱས། ཨ་ནི་ད་ད་ལྟ་བར་དུ་ང་རང་ས་འོག་བདག་བདག་རྣམ་པ་དེ་ཡས་ཀྱི་དངོས་གནས་ས་འོག་བདག་བདག་བྱས་བྱས་སོ་སོ་རང་གི་ཆེད་དུ། སོ་སོ་རང་གི་རང་དོན་རང་སྒྲུབ་ཡག་གི་ཆེད་དུ་ང་ཚོ་གི་ད་བཙན་བྱོལ་གཞུང་དེ་ག་འདྲའི་གཏོར་བཤིག་བཏང་སོང་། སོ་སོ་རང་དོན་རང་སྒྲུབ་ཡག་ཆེད་དུ་རེད་ད་དེ། རང་དོན་སྒྲུབ་ཡག་ཆེད་དུ་བཙན་བྱོལ་གཞུང་དེ་འདྲའི་གཏོར་བཤིག་བཏང་ནི་ཅི། དངོས་གནས་ཀྱི་མི་རིགས་འདི་ལ་ཤ་ཚ་ན་མི་རིགས་འདི་ལ་ཡ་དངོས་གནས་ཀྱི་མི་རིགས་འདི་ཡི་མི་གི་སྲོག་འབེན་ལ་བཙུགས་མཁན་དང་དངོས་གནས་ཀྱི་ཤ་དང་ཁྲག་གི་འགྲོ་སོང་བཏང་ཚར་མཁན་དེ་ཚོ་ལ་ཡ་སྙིང་རྗེ་དེ་འདྲ་ཅིག་མི་འདུག་བས་མི་འདུག་པས་བསམ་ནས་དངོས་གནས་ང་ཧང་སང་གི་འདུག་ཟེར་བ། དཔེ་ཆ་ཆ་བཞག་པ་ཡིན་ན་ད་ད་ལྟ། སྔོན་མ་ང་རང་ཚོ་གི་ལོ་རྒྱུས་ནང་ལ་ཡོད་རེད་ར། ང་ཚོ་གི་བོད་ཀྱི་ལོ་རྒྱུས་དེ་ག་འདྲ་རེད་ལབ་ན་སྔོན་མ་དང་པོ། ཨ་ནི་སྐུ་དྲག་དེ་གས་ཀྱིས་ཟིན། གཉིས་པ་དགོན་སྡེ་ཁག་དེ་གས་ཀྱིས་ཟིན། གསུམ་པ་ཨ་ནི་ལུང་ཚན་གྱི་རྒྱལ་པོ་དེ་གས་ཀྱིས་ཟིན། བཞི་པ་དེ་ཨ་ནི་ང་ཚོ་ད་ལྟ་ལྷ་ས་གི་སྡེ་པ་གཞུང་གིས་ཟིན་བྱས་ང་ཚོ་གི་ཨ་ནི་ཚུར་ཤུགས་ཆེན་པོ་བྱས་རྡོག་རྩ་གཅིག་སྒྲིལ་གྱིས་སྒྲིལ་ཐུབ་ཡོད་མ་རེད་བ། དེ་སྒྲིལ་མ་ཐུབ་ཙང་ང་ཚོ་བོད་རང་བཙན་དེ་ཤོར་བ་ད། དཔེ་ཆ་ཆ་བཞག་པ་ཡིན་ན་ཞྭ་སྒབ་པ་ལ་ཡ་ཨ་ནི་རྒྱལ་པོ་སྟག་བྲག་གིས་ཨ་ནི་གདུགས་དཀར་བཙོང་ནས་མར་ལོག་ཤོག་ལབ་ལབ་འདུག་ཕར་ཤོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་སྐུ་ཕྱྭ་བཙུགས་ག་ཤོག་ལབ་དུས། སྐུ་ཕྱྭ་བཙུགས་ག་ཤོག་བཙུགས་ཤོག་ལབ་ཀྱི་འདུག་ག་རེ་བྱེད་དགོས་ལབ་དུས་གདུགས་དཀར་བཙོང་ནས་མར་ལོག་ཤོག་ལབ་ལབ་ཀྱི་འདུག་ཨོ་དེ་འདྲའི་ལབ་བྱས་ང་ཚོ་གི་བོད་རང་བཙན་འདི་ཤོར་རེད་བ། ད་རང་བཙན་ཤོར་བ་ཡིན་ན་ཡང་ང་ཚོ་བཙན་བྱོལ་གཞུང་ཆུང་ཆུང་འདི་ལ་ཡ་ཡང་ད་ག་ནང་བཞིན་ཡང་སོ་སོ་གི་ཨ་ནི་ཅིག་འབའ་འུ་ནང་ལ་ཡ་བདག་ཡག་དང་སོ་སོ་རང་དོན་སྒྲུབ་ཡག་གི་ཆེད་དུ་ང་ཚོ་གི་བཙན་བྱོལ་གཞུང་གི་དམངས་གཙོ་མེད་པ་བྱས་ནས་ག་ལེ་ག་ལེ་གཏོར་བཤིག་བཏང་པ་འདི་ལ་ཡ་ཨ་ནི་དངོས་གནས་ཀྱི་ཅིག་ལས་རྒྱུ་འབྲས་ལབ་ཡག་དེ་དངོས་གནས་ཀྱི་ཅིག་བརྩི་གི་ཡོད་རེད་དང་བརྩི་གི་ཡོད་མ་རེད། ལས་རྒྱུ་འབྲས་ལབ་ཡག་དེ་དངོས་གནས་ཡོད་རེད་དང་ཡོད་མ་རེད། དེ་དྲི་བ་རེད་འདུག་ད། གལ་སྲིད་ལས་རྒྱུ་འབྲས་ཀྱི་ཡོད་པ་ཡིན་ན། དེ་འདྲ་བྱས་ན་དངོས་གནས་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། ང་ཚོ་གི་མི་རིགས་འདི་གི་ཆེད་དུ་ཏོག་ཙམ་ཅིག་ད་དངོས་གནས་ཀྱི་ཏོག་ཙམ་ཅིག་ད་རོ་སོ་སོ་རང་མ་བསམ་ནས་མི་རིགས་འདི་བསམ་བློ་བཏང་ནས་ཨ་ནི་བསམ་བློ་ཞིག་བཏང་རོགས་བྱས་པ་ཡིན་ན། བསམ་ནས་དེ་འདྲས་ཀྱི་མི་མང་གི་མང་པོ་གི་རེ་བ་ཡོད་ཀྱི་རེད། ང་ཚོ་ཡིན་ན་དེ་འདྲས་རེ་བ་ཡོད་ཟེར་བ། ང་དེ་འདྲས་རེ་བ་བསམ་གྱི་འདུག་ང་བསམ་ཚུལ་ང་སོ་སོ་རང་གི་བསམ་ཚུལ་ཡིན་ར། ད་ག་ནང་བཞིན་གྱི་ད་ད་ལྟ་གི་བྱེད་སྟངས་དེ་དང་ཨ་ནི་ང་རང་ཚོ་གི་འོས་ཤོག་རྐུ་མ་རྒྱག་མཁན་གྱི་བོད་ཀྱི་འོས་བསྡུ་ལས་ཁང་འཁྲིས་ལ་སྐྱེལ་ག་སླེབས་ལབ་ཡ་དེ་ད་ཧང་སང་ཡ་རེད་བ། འོས་ཤོག་རྐུ་མ་རྒྱག་མཁན་གྱི་འོས་བསྡུ་ལས་ཁང་འཁྲིས་ལ་སྐྱེལ་ལབ་ཡ་དེ་དེ་འདྲས་ཀྱི་འཛམ་བུ་གླིང་ལ་བྱུང་མྱོང་ཡོད་ཀྱི་མ་རེད་ད། འོས་ཤོག་རྐུ་མ་ཕར་རྒྱག་འོས་བསྡུ་ལས་ཁང་འཁྲིས་ལ་སྐྱེལ་ག་སླེབས་ལབ་ཡ་དེ་འཛམ་བུ་གླིང་ནས་སུ་བྱུང་མྱོང་ཡོད་ད་དེ་འདྲས་ཀྱི། དེ་འདྲས་ཡིན་དུས་ཙམ་པ་ལ་ད་ང་ཚོ་དངོས་གནས་ཀྱི་ཧང་སང་དགོས་ཡ་འདྲ་བོ་ཞིག་རེད་ཤག་ད་ང་ཚོ་བཙན་བྱོལ་གཞུང་འདི་རེད་བ། དེ་ཡིན་དུས་ཙམ་པ་ད་ངེད་ཀྱི་མི་མང་ལྷན་རྒྱས་ལ་ག་རེ་རེ་བ་ཞུ་གི་ཡོད་ལབ་ན། དེང་སང་སོ་སོ་གི་མིག་ཆ་ཙི་དང་། ཨ་ནི་དངོས་གནས་ཀྱི་སོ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 ་གི་ཨ་ནི་ཀླད་པ་བེད་སྤྱོད་བཏང་བྱས། ང་ཚོ་གི་ག་རེ་བྱེད་དགོས་འདུག་དང་ག་རེ་བྱེད་དགོས་མི་འདུག་ག་རེ་ལ་ཉན་དགོས་འདུག་དང་ག་རེ་ལ་ཉན་དགོས་མི་འདུག་དེ་ཡ་དེ་ང་རང་སོ་སོ་གི་བསམ་བློ་བཏང་ཡ་རེད་འདུག་ཞུ་ཡ་ཡིན་ད། འོ་དེ་འདྲ་ཡིན་ད། འོ་རྣམ་པ་ལྷན་རྒྱས་ཨ་ནི། ཁྱེད་རྣམ་པ་ཚང་མ་གིས་རྒྱབ་སྐྱོར་བྱས་པ་ལ་ཐུགས་རྗེ་ཆེ། བསྟན་འཛིན་ཡེ་ཤེས་ལགས་ཐུབ་བསྟན་ཡེ་ཤེས་ལགས་ཐུགས་རྗེ་ཆེ་གནང་། ཨ་ནི། ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི། ཁ་སང་ནས་ང་རྒན་ཨ་འབྲུག་ཚེ་བརྟན་སྐོར་ལ་ཡ་ཐད་གཏོང་ཅིག་འགྲོ་དགོས་འགྲོ་དགོས་བསམ་དུས་ཡང་ཁོང་ཚོ་གི་ཕ་ཡུལ་གཅིག་པ་ཡིན་དུས་གླེང་གི་རེད། ཕྱོགས་རིས་བྱས་ནས་གླེང་གི་རེད་བསམ་གི་རེད་བསམ་ནས་འགྲོ་མེད་པ། ཡིན་ནའི་ཀྱང་འགྲོ་དགོས་ཡ་གི་རྒྱུ་མཚན་འདི་ཡང་ངས་ག་རེ་མཐོང་སོང་ལབ་ན། རྒན་ཨ་འབྲུག་ཚེ་བརྟན་གྱི་ནང་མིས་དཀའ་ལས་ག་ཚོད་བརྒྱབ་ཡོད་པ་དེ་ང་ཚོ་གསལ་པོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་ཚོ་ངོ་ཚ་ཡ་མེད་རྒྱུ་ཡི་ལས་ཀ་དེ་འདྲ་བྱས་བསྡད་པ་ཡིན་ན། ད་ཁོ་རང་ཚོ་དངོས་གནས་ང་འདྲ་བོ་ཡིན་ན་ད་གོས་ལོག་གོན་ནས་ཕྱི་ལོགས་ལ་བུད་ངོ་ཤེས་དགོས་ཡ་རྒྱུ་མ་རེད་བསམ་གྱི་འདུག་ད་ཡིན་ནའི་ཀྱང་ངོ་ཚ་ཡ་མེད་ན་བྱས་ཡོད་མ་རེད། ད་ངོ་ཚ་ཡ་མི་འདུག་ཨ། འོ་དེ་འདྲས་རེད། ཨ་ནི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཚང་མ་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ཚང་མ་བཀྲ་ཤིས་བདེ་ལེགས།